རང་གི་ད་ལྷག་པར་འདི་སྐོར་གི་ཞིབ་འཇུག་ཟིག་ཟེར་ན་ཆོག་གི། སློབ་སྦྱོང་ཟེར་ན་ཆོག་གི། ད་འདི་སྐོར་འདི་ཚང་མ་ཆེ་ལ་ཅིག་ཨ་ཁ་ཡིན་རེད། རེད་ད། ད་འདི་ངོ་མ་བཤད་ན་སྔ་རབས་ཀྱི་སྐོར་འདི་བཤད་རྒྱུ་ར་དཀའ་མོ་ཟིག་རེད། དོན་དག་མང་ཟིག་གི་ཐོག་ནས་ཆ་རྐྱེན་གི་ཐོག་ནས་ཟིག་མི་ལོང་གི། རྒྱུ་ཆ་འདི་ཚང་མ་མང་མེད་གི། ཡོད་རུང་ར་རྒྱུ་ཆ་མང་ཟིག་ཚད་ལྡན་མ་རེད། དེ་ཡིན་ན་ད་དོན་དག་ལ་ལ་གི་སྟེང་ནས་ངོ་མ་བཤད་ན་ཞིབ་འཇུག་ད་རང་ཁ་བརྡ་ཡིན་ན་སྐྱོན་མེད་གི། སློབ་ཁྲིད་སྐོར་བྱས་ན་ཡང་སློབ་མ་ཆོ་ཙམ་གི་རྒྱུ་མཚན་ཙམ་གི་ཁ་བརྡ་ཡིན་ན་བློ་སྐྱེད་ཅིག་ཡོང་རྒྱུ་ལ་དེ་ར་སྐྱོན་མེད་གི། རེད་ད་ཡིག་ཐོག་ཧ་བའི་འདི་འཆད་ཁྲིད་འདྲ་འདི་མོ་འདི་ནང་འཇོག་དགོས་ན། ད་ངོ་མ་བཤད་ན་སྒྲུབ་བྱེད་ལ་ལ་ལྟ་བ་ལ་ལ་ད་ཚང་མ་ཡིན་གྱི་ཡིན་གྱི་ཚད་ལྡན་ལྟར་དུ་འཇོག་དགོས་ན་དཀའ་མོ་ཟིག་རེད། དེ་ཡིན་དུས་ན་ངས་མདོ་དབུས་མཐོ་སྒང་གི་ཡ་ཐོག་གི་ཤེས་རིག་ཟེར་གི་ཡོད། ད་ཡང་འདིའི་ཐོག་ན་ཐོག་མར་ཁྱོད་རྒྱུ་ཆ་ཟིག་གི་ཐོག་ཡིན་ན་ཆོག་གི། བསམ་བློ་བཏང་སྟངས་གི་ཐོག་ནས་ད་འདི་ན་ཡང་གནད་འགག་ཟིག་ཡོད་གི། ད་史前文明ཟེར་གོ། རྒྱ་ཡིག་ཐོག་ནས་史前ཟེར་བཏང་ཡིན་ན་ད་ནང་དོན་དུ་ཡིན་པ་ནི་རྒྱ་ཡིག་གི་史前文明ཟེར་གོ་ནི་དབྱིན་ཇིའི་ཐོག་ཚུར་བསྒྱུར་ནི་རེད། ཡང་ prehistory ཟེར་གོ་གི། Prehistory ཟེར་ན་ད་ལོ་རྒྱུས་ད་ཐད་སྒྱུར་ཡིན་ན་ལོ་རྒྱུས་སྔོན་གི་ལོ་རྒྱུས་ཟེར་གོ་ནི་རེད། དེ་ཡིན་ན་བོད་ཡིག་ཐོག་ནས་ཅང་ཁ་རེ་གོ་རྒྱུ་ར་མེད་གི་ཆོ། ཨ་ན་ད་ཆི་ཟིག་ལོ་རྒྱུས་ཟེར་གོ་ནི་རེད། ཁི་ཆི་ལོ་རྒྱུས་ཟེར་གོ་ནོ། འདི་ནང་གི་史ཟེར་གོ་ནོ་ར་ prehistory ཟེར་གོ་ནོ། history ད་ཆི་ལ་གོ་གོ་འདུག་ཟེར་ན། ད་ཡི་གེ་ཐོག་གི་ལོ་རྒྱུས་འདུག་ཟེར་གོ་གི། ཡི་གེ་ཡོད་པའི་ལོ་རྒྱུས་ཟེར་གོ། ཨ་ན་ད་ཆུ་ད་ངོ་མ་བཤད་ན་ལ་ལ་གི་ཡིག་སྔོན་ལོ་རྒྱུས་ཟེར་དུས་བསྒྱུར་གོ་གི། ད་ཐད་ཀར་གི་བསྒྱུར་ན་ད་ཕལ་ཆེར་ནང་དོན་དེ་རེད། ད་བོད་གི་ཡི་གེ་ཐོག་ནས། མི་རིགས་ཟིག་ག་མཚོན་གྱི་ན་རང་གི་ལོ་རྒྱུས་དེ་བྲིས་ཡོད་ནོ་དེ། ད་དེའི་སྔོན་གྱི་ལོ་རྒྱུས་ད་དེ་ཆི་ཟེར་གོ་ནི་རེད། མི་རིགས་དེ་ཡི་གེ་མ་བྱུང་གོང་གི་ལོ་རྒྱུས་ད་སྔོན་གྱི་ད་དེ་ཟེར་གོ་ནི་རེད། 史前文明དེ་མོ་ཟིག་ག་གོ་དགོས་ཀྱི་རེད། ད་ང་རང་གི་གོ་བ་ན་དེ་མོ་ཟིག་རེད། ངས་འདི་སྐོར་འདི་ག་ནས་ར་ཞིག་གི་ཅིག་ལོ་རྒྱུས་སྐོར་གི་འདི་སྐོར་ར་ཁ་བརྡ་ཡིན་མྱོང་བ། ད་དེའི་ནང་དོན་གི་ཐོག་ནས་ཕལ་ཆེར་ཡོད་ཟེར་ཆེད་མེད་གི། རེད་དེ། ད་ཁྱོད་དཀའ་ནོ་དཀའ་ས་ཟེར་ནོ་ཆི་ཟེར། བོད་གི་ཡི་གེ་བྱུང་རྒྱུ་གི་ལོ་རྒྱུས་དེ་རེད། ཡི་གེ་བྱུང་ནོ་ད་དེ་རིང་ནངས་ཀ་བལྟས་ན་ཕལ་ཆེར་སྲོང་བཙན་སྒམ་པོའི་སྔོན་ན་ཁྱོད་ལོ་རྒྱུས་གི་ཡིག་ཆ་ཟིག་ཡོད་ནོ་སྟོན་རྒྱུ་ཆེ་ཟིག་མེད་གི། ད་དེང་སང་བོད་གི་བོད་རང་གི་སྲོལ་རྒྱུན་ལ་ལ་གི་ནང་ནས་ད་སྔོན་འགྲིག་གི་ཡོད་ནི་འདྲ་འདྲ། ཞང་ཞུང་ནང་སྐབས་སུ་ཡི་གེ་ཡོད་ནི་འདྲ་འདྲ། དེ་མོ་སྐད་ཆ་བཤད་རྒྱུ་མང་ང་ཡོད་གི། ཡིག་ཆ་ཐོག་ན་ར་མང་མང་བཤད་གོ་གི་དེ་སྐོར་དུ། རེད་དྲ། ཨ་ཆོ་དེ་རིང་ནངས་ཀ་སྲོང་བཙན་སྒམ་པོ་གི་སྔོན་གི་དུས་རབས་བདུན་པ་གི་སྔོན་གི་ཡིག་ཆ་ཟིག་ཤོག་ལྷེ་ཁ་མ་ཟིག་ར་ཨ་ཆོ་སྟོན་རྒྱུ་མེད་གི། ད་སྔོན་ན་ར་ཡོད་ན་ཐང་། ད་དེ་ཟེར་གྱི་མ་གཏོགས་སྔོན་ན་ཡོད་ཟེར་གྱི་རེད། ཡོད་ན་ཐང་། ཉི་མ་ཉིན་ཚེ་ད་རུང་ཨ་ཆོ་ཏུན་ཧོང་ར་འདྲ་ཅིག་བཀའ་ཐང་འབུམ་པ་ཆེ་ར་འདྲ་དེ་མོ་གི་ཡི་གེ་རྙིང་བ་ཚོ་གསར་དུ་བྱུང་རྒྱུ་འདྲ་འདྲ་དེ་ཡོད་སྲིད་ཀྱི་རེད། མདོ་དབུས་མཐོ་སྒང་དུ་ས་ཆ་སྐམ་གི་མོ། ཡང་ཙག་ཙིག་གི་ས་འོག་ནས་ལུས་བསྡད་ནི་དེ་མོ་ཡོད་སྲིད་ཀྱི་རེད། རེད་དྲ་དེ་མོ་ཟིག་མ་ཐོན་གོང་ང་ང་རང་དང་ད་གཟོད་ཞིབ་འཇུག་གི་འགྲོ་སྟངས་ཐོག་ནས་ཡིན་ན་མིན་ན་ད་དེའི་སྔོན་གྱི་དོན་དག་ཏུ་སོང་ངས་ཆི་ཟེར་དགོས་ནོ། ཡ་ཐོག་གི་སྐོར་ར་རྒྱག་དགོས། ད་བོད་ཡིག་གི་ཐོག་ནས་ཡིག་སྔོན་གྱི་ལོ་རྒྱུས་དེ་རྒྱབ་བརྟེན་འཇོག་དགོས། དེ་མ་སོང་ས་མི་འཇོག་ད་ཡིན་ན་མིན་ན་ཡིག་ཆ་ཡོད་དགོས། ཁྱོད་དེ་རང་ཁ་སྔོན་གྱི་དེའི་སྔོན་གྱི་ལོ་རྒྱུས་ཡིག་ཆ་མེད་གི། མེད་དོ་ན་ད་ངས་འདི་ནས་ཟེར་གོ་ནོ་ར། ད་ངས་བོད་ཡིག་གི་ཐོག་ནས་ངས་ཡིག་སྔོན་ལོ་རྒྱུས་མ་ཟེར། ཡིག་སྔོན་གྱི་ཤེས་རིག་ཟེར་གི་མ་ཟེར། ད་ཅིག་ཡང་ཅིག་ཚིག་གི་ཐོག་ནས་ནང་དོན་གྱི་ཆ་ནས་ད་མི་འགྲིག་གི་མེད་གི་ར། ཡང་བོད་ཀྱི་ཚིག་སྦྱོར་གྱི་ཐོག་ནས་བཤད་བསམ་བློ་བཏང་ན་སྔ་རབས་ཀྱི་ཡིག་ཆ་ཡིན་ན་ཚང་མ་གི་ཡ་ཐོག་ཟེར་རྒྱུ་མ་གཏོགས་དེ་མོ་ཡིག་སྔོན་ཟེར་ན་སྐད་ཆ་ཟིག་མེད་གི། ད་གི་དེ་གོ་རྒྱུ་མང་ན་ར་ཐང་། དེ་མ་གོ་ས་མི་འཇུག་གི་ཟིག་བོད་པ་རང་གི་བོད་ཡིག་གི་ཐོག་ཞིབ་འཇུག་ལས་སོང་ན་ད་史前文明ཟེར་གི་史前གི་སྐད་ཆ་དེ་ར། དེ་རྣམ་གཞག་དེ་史前གི་རྣམ་གཞག་དེ་ར་ prehistory ཟེར་གོ་ནོ་རྣམ་གཞག་དེ་ཨ་ཆོ་གི་གཞོལ་ཐུབ་མེད་པ་རེད། ཅི་ཡིན་ནམ་ན་དེ་སྐོར་སྐད་ཆ་མ་བཤད་རང་བཤད་རེད། ད་ར་གོ་བཤད་སོང་ནོ་བཤད་མེད་ནོ་དེ་ཆི་ཟེར་ན་ཨ་ཆོ་རྗེས་ལུས་སོང་རེད། དོན་དེ་མ་ཤེས་ས་འཇོན་ནི་མ་རེད། ད་ཅི་བོད་ཡིག་གི་ཐོག་ནས་ཆ་འཇོག་ཡིན་ན་ཨ་ཟོ་དེ་རིང་ནངས་ཀ་སྔོན་གྱི་རྡོ་བརྐོས་རི་མོ་གི་སྐོར་དུ་ཚང་མ་ད་ཡ་ཐོག་གི་སྐོར་བྲིས་པ་ཡིག་ཆ་ཡི་གེ་མེད་ནོ་སྔོན་གྱི་ལོ་རྒྱུས་རེད། དེ་རིང་ནངས་ཀ་ས་བརྐོ་རྡོ་སློག་ནས་དེ་རིང་ནངས་ཀ་མངའ་རིས་ར་འདི་རེ་འདི་རེ་ཚང་མ་སྔོག་འདོན་ཡིན་ནི་ཆ་སོང་ཅ་ལག་མང་རྙེད་འདུག་གི། ཅ་ལག་མང་རྙེད་འདུག་གི། དེ་ཚོ་བསམ་བློ་བཏང་ན་ར་ད་རྒྱ་ཡིག་གི་ཐོག་བྲིས་དང་史前文明ཟེར་བཏང་ན་བོད་ཡིག་གི་ཐོག་ནས་ཅིག་མིང་ཟིག་བཏགས་ན་ད་ཅི་ཡིན་ནམ་ན་མིང་འདོགས་དགོས་དང་ད་ཆུ་དེ་བཞོ་ཐུབ་བ་དུ་མ་རེད། དེ་ཡིན་དང་ད་ཡིག་སྔོན་ལོ་རྒྱུས་ཟེར་དགོས་དེ་ན་ད་ངས་འདི་ཡ་ཐོག་ཟེར་བཏང་ན་བོད་ཡིག་གི་ཐོག་ནས་གོ་ཁ་དེ་གི་ཚང་མ་ཡང་བོད་ཡིག་རང་སྟེང་གི་ཐོག་ནས་ཡ་ཐོག་ཟེར་གོ་ནོ་ཐ་སྙད་དེ་དེ་ཡི་གེ་གི་རྣམ་གཞག་དེ་ངོ་མ་ཡི་གེ་ཡོད་མེད་ལ་ཐད་ཀར་གི་འབྲེལ་བ་ཡོད་ནི་དེ་མོ་ཟིག་ཡོད་ཀྱི་མ་རེད། མ་རེད་ད་འདི་རྒྱུན་དུ་གོ་རྒྱུ་ཚིག་ང་རང་སྟེང་བསམ་བློ་བཏང་ན་འདི་ཚིག་གི་གོ་རྒྱུ་མང་ན་ད་ཡང་དེ་ཕྱོགས་ཅིག་ཅིག་རྒྱུན་འབྱམས་གི་ལོག་འགྱོ། ཙི་གེ་ཟིག་གོ་ས་འགྱོ་ནི་ཟིག་གི་ལོག་འགྱོ་དེ་མོ་ཟིག་བསམ་ནས་ད་ངས་ནི་ཐམས་ཅད་གོ་ཚང་མ་ཡ་ཐོག་ཤེས་ཟེར་གི་ཡོད། དེ་གཅིག་རེད། དེ་ཚོ་ད་ངས་འདིའི་ནང་ནས་ནང་དོན་གི་ཆ་ནས་ངས་གཙོ་བོ་ཟིག་གི་བཞི་བཤད་གི་ཡོད། ད་བྲག་བརྐོས་རི་མོ་དང་དད་མོས་ཀྱི་འདུ་ཤེས། གཡག་ལི་མ་དང་གུར་ཤམ་གོས་ཀྱི་དད་པ། གསེར་གྱི་ཞྭ་འབག་དང་འདུར་གྱི་ཆོ་ག། ཞང་ཞུང་གི་གནའ་མི་དང་མོན་གྱི་མཚེར་ཁུ། ད་འདི་འུ་ཟོ་དེང་སང་ད་ངས་ད་དེ་དང་ད་ངས་འདི་ཁ་བརྡ་ཡི་བཅུག་ནང་ནས་ར་ངས་འདི་སྤྱིར་བཏང་ཚང་མ་ཡ་ཐོག་ཤེས་རིག་བྱེད་དུས་ཡ་ཐོག་བྱེད་བཏང་ན་ད་སྲོང་བཙན་སྒམ་པོ་སྔོན་ལ་གོ་རྒྱུ་རེད། འུ་ཟོ་བོད་པ་གི་དེ་རིང་ནངས་ཀ་སྲོང་བཙན་སྒམ་པོ་སྔོན་དུ་ཚང་མ་ལོ་རྒྱུས་ཡིག་ཆ་ཡོད་ནོ་ཟིག་ངོས་འཛིན་དགོས་གི། འདི་ལོ་རྒྱུས་རིག་པ་སྟེང་ནས་དེ་གི་ངོས་བཟུང་བཏང་ན་ཟིག་མི་འགྲིག་གི། ཨ་ཆོ་དེ་རིང་ནངས་ཀ་དེ་དང་འུ་ཟོ་བོད་པ་གི་བོད་ཡིག་གི་ཞིབ་འཇུག་གི་གོ་ནོ་ར་བོད་ཡིག་ལྟ་ནི་མང་ཆེ་ཤོས་གི་ད་དེ་ཁས་མི་ལེན། ཡིན་ནམ་ན་ད་ཡོད་ནི་རེད། སྲོང་བཙན་གི་གཉའ་ཁྲི་བཙན་པོ་གི་སྐབས་སུ་ལོ་རྒྱུས་དེ་ཚང་མ་ཡོད་ནི་རེད། འདི་ཚང་མ་ཡོད་ན་དེ་ཚང་མ་ལོ་རྒྱུས་ཁས་མ་བླངས་ན་མི་འགྲིག་གི། ང་ཟིག་ར་ལྟ་བ་དེ་ཡོད། ང་ན་ཆུང་ཡིན་ན་ང་ཟིག་ར་དེ་འདོད་ལ། འདྲ་ལོ་རྒྱུས་རིག་པ་གི་དེ་རིང་ནངས་ཀ་ཚན་གི་ཅི་ག་ཞིབ་ཆ་ཐོག་གི་ཐོག་གི་ཐོག་གི་སོང་ན་དེ་འགྲིག་གི་མེད་གི། ལྷག་པར་དུ་ད་དེ་ལས་ལྷག་པ་ཆི་ཟིག་རེད། བོན་པོ་གི་ཡིག་ཆ་གི་ནང་དེ་ན་དེ་ལས་སྔ་ནི་རེད། ད་རེ་བ་གི་བོན་པོ་ཟིག་ག་ཆི་ཟིག་ཡིན་ན་བོན་པོ་གི་བླ་མ་དགེ་བཤེས་ཟིག་ག་ཅིག་ཁ་བརྡ་བྱས་ར། ད་ལྷག་པར་དུ་རྣམ་མཁྱེན་སྟོན་པ་གི་གསུང་གི་བཞག་ཏུ་བྱས་ནི་རེད། ད་རེ་བ་གི་གཤེན་རབ་གི་སྐབས་སུ་ཞང་ཞུང་གི་སྐབས་སུ་ཡི་གེ་ཡོད་ནོ་དེ་བྱ་དགོས་རེད། དེ་ཡིན་དུས་ན་ད་ཆི་ཟིག་རེད་ཟེར་ན་ད་ཨ་ཆི་ལོ་རྒྱུས་རིག་པ་གི་ཆ་ནས་ད་འདི་བ་གི་ཞིབ་ཆ་དོ་ལས་ཚད་ལྡན་གི་ཐོག་ནས་སྐད་ཆ་བཤད་ཀྱི་ན། དེ་རིགས་ད་ཐམས་ཅད་གོ་ཨ་ཆི་ཁས་ལེན་རྒྱུ་དཀའ་མོ་རེད། ང་རང་ཏང་གི་བོན་གི་སྐོར་གི་ཞིབ་འཇུག་རེ་ཁ་ཡིན་ད་ལོ་མང་ཟིག་སློབ་སྦྱོང་རེ་ད་ནི་རེད། ངས་ནི་ཐམས་ཅད་གོ་ཚང་མ་སྲོང་བཙན་སྒམ་པོ་ང་རང་ཏང་གི་བསམ་བློ་བཏང་ན་ར་སྲོང་བཙན་སྒམ་པོ་སྔོན་ན་ཕལ་ཆེར་བོད་ཡིག་ཙི་གེ་ཟིག་ཡོད་ཀྱི་རེད། དེ་ཡོད་ནོ་གི་སྒྲུབ་བྱེད་ད་ཡོད་གི། སྲོང་བཙན་སྒམ་པོ་སྐབས་སུ་ཆ་འཇོག་གྱི་ན། ཟིག་རྡོ་རིང་གི་སྐོར་གི་ནང་སྟེང་ན་ཡོད་ནོ་གི་བཙན་པོ་སྐབས་གི་ཡོད་ནོ་གི་རྡོ་རིང་སྟེང་གི་ཡི་གེ་དག་ཚང་མ་སུམ་ཅུ་པ་དང་རྟགས་འཇུག་གི་ཅང་མེད་ནོ་ཨ་ཅིག་མངོན་གསལ་རེད། མེད་ན་དེ་སྔོན་ཟིག་ག་ལུགས་སྲོལ་ཟིག་ག་བ་གི་རྒྱུན་ཟིག་ཡོད་ནོ་ཁི་གེ་བསྟེན་ས་ཟིག་ཡོད་ནོ་ཅིག་གི་རྫ་འགེལ་ས་ཟིག་ཡོད་ནོ་ར་ས་བོ་རེད། རེད་དྲ་དེ་སྔོན་ན་ཆི་མོ་ཟིག་ཡོད་ནི་ཨ་ཅིག་མི་ཤེས་གི། དེ་རྒྱུ་མཚན་གཅིག་རེད། རེད་དྲ་ཡོད་ནི་ཧོན་དུ་བཏང་ཙང་དེ་རིག་པ་རེད། འུ་ཚོ་ལུང་མེད་གི། ལུང་ཁུངས་མེད་གི། ཨ་ཟེ་ལུང་རིགས་ར་ལུང་རིགས་ཟེར་གོ་ནོ་ཨ་ཟེ་བོད་པ་གི་རིག་གནས་གི་ནང་ན་ར་ལུང་དང་རིགས་པ་གཉིས་གི་བཤད་གོ་ནོ་དེ་རེད། དེ་ལུང་ཡོད་གི་ར་ཨོ་ཀ་རིགས་པ་གི་ཐོག་ནས་བསྒྲུབས་ན་སྔ་ན་ཡོད་སྲིད་གི། རེད་དྲ་ལུང་གི་ཐོག་ནས་ཁྱོད་སྟོན་རྒྱུ་མེད་གི། མེད་བཏང་ན་ད་གལ་ཏེ་ཁྱོད་ར་ད་མེད་ནི་མེད་བཏང་ན་ད་ཁྱོད་རང་གི་བསམ་བློ་སྟེང་ནས་རིགས་པ་གི་སྒྲུབ་པའི་དེ་སྔ་ན་ཡོད་གི་འདོད་རུང་ར། ངས་འདི་ཐམས་ཅད་ང་རང་སྟེང་གི་ཞིབ་འཇུག་ཐོག་ནས་ངས་ཐམས་ཅད་གི་ཚང་མ་ད་སྲོང་བཙན་སྒམ་པོ་སྔ་ན་བོད་ཡིག་མེད་པ་གཞིར་བཞག་ལས་དེ་གི་ལྟ་གི་ཡོད། དེ་གི་བཤད་གི་ཡོད། དེ་མ་ཤེས་རང་ཤེས་རེད། དེ་ཁྱོད་ཡིན་ན་མིན་ན་ཡི་གེ་སྟོན་རྒྱུ་ཡོད་དགོས་ནི་རེད། སྟོན་རྒྱུ་མེད་བཏང་ན་ད་ཅི་ཀ་སྒྲུང་བཤད་ན་འགྲིག་མ་རེད། དེ་གཅིག་རེད། དེ་གི་ད་འདི་ནས་དང་པོ་དེ་བྲག་བརྐོས་རི་མོ་གི་ཐོག་ན་ཡོད་ནོ་གི་ད་ཨ་ཟོ་ཐོག་མར་དེ་བྲག་བརྐོས་རི་མོ་དང་དད་མོས་ཀྱི་འདུ་ཤེས་ཟེར་གོ་དུས་ན་ད་བྲག་བརྐོས་རི་མོ་དེའི་ནང་ན་ཨ་ཟོ་དད་པ་གི་སྐོར་གི་བསམ་བློ་དེ་ཙག་ཙིག་ཡོད་གི་ཡོད་ནོ། ད་བྲག་བརྐོས་རི་མོ་ཟེར་ཐོག་ན་ད་ངས་བཤད་གི་བྲག་བརྐོས་རི་མོ་ཟེར་གོ་ནོ་རྒྱ་ཡིག་གི་ཐོག་ནས། ད་岩画ཟེར་གོ་གི། རྒྱ་ཡིག་གི་ཐོག་ན岩画ཟེར་ནི་ཟིག་ར་摩崖石刻ཟེར་ནི་ཟིག་གཉིས་བཤད་གོ་གི། ཨ་ཟེ་ད་འདི་སྐོར་འདི་སར་བསྒྱུར་ནི་རེད། དེ་བསྒྱུར་བཏང་ན་ད་བོད་ཡིག་གི་ཐོག་ནས་དེ་ཁེར་摩崖石刻ར岩画གཉིས་ཀྱི་ཁྱད་པར་ཟིག་སྟོན་རྒྱུ་དཀའ་མོ་རེད། ད་རྒྱ་ཡིག་ཐོག་ནས་岩画ཟེར་གོ་ནོ་ངས་རྒྱ་གི་དེ་མཁས་པ་ལ་ལ་དེ་ཁ་བརྡ་ཡིན་ནོ་ཁི་ཅི་ས་རྒྱུ岩画ཟེར་གོ་ནོ་ཆི་ཟིག་གོ་གི་ཟེར་ན་ད་史前གོ་རེད། ད་ཡ་ཐོག་གི་སྐབས་ཀྱི་རི་མོ་ཡི་གེ་མེད་དུས་ཀྱི་སྐབས་ཀྱི་རྡོ་གི་ཐོག་བརྐོས་ནོ་ཡི་གེ་དེ་ཡིན་ཟེར་གོ་གི། དེའི་གཞུག་ནས་ཡི་གེ་ཡོད་ལས་བརྐོས་ནོ་གི་མྱིང་ང་摩崖石刻ཟེར་གོ་ནི་རེད་དེ་ཟེར། དེ་ནས་ངས་དེའི་སྐོར་དུ་ཕྱི་རྒྱལ་གྱི་མཁས་པ་སྐོར་ཁ་བརྡ་ཡིན་ནོ་ད་ཕྱི་ལ་ངས་ཁ་དེའི་སྐོར་དུ་དྲི་བ་ཟིག་མང་ཟིག་དགོས་དོན་ཆི་ཟིག་རེད་ཟེར་ན་ང་དེ་རིང་ན་སོང་ཅེ་ཁི་དེ་ངས་འཆད་ཁྲིད་ཟིག་ཆ་ཚིག་དེ་རིང་སློབ་ཁྲིད་ཟིག་ཆ་ཚིག་ཡིན་ལ། དེ་ཨི་ཏཱ་ལི་ནས་ངས་དེ་ན་ཤར་ཕྱོགས་སློབ་གྲྭ་ཆེན་མོ་ནང་སོང་བའི་སློབ་ཁྲིད་ཟིག་ཡིན་ད། དེ་རིང་ན་ངས་རྒྱལ་རོང་གི་འདི་བྲག་བརྐོས་རི་མོ་དེའི་སྐོར་གི་རྒྱལ་རོང་གི་ཆུ་ཆེན་གི་ལི་ཝར་རི་ཁྲོད་གི་བྲག་བརྐོས་རི་མོ་དེའི་སྐོར་དེ་ཅིག་ངས་སློབ་ཁྲིད་གི་ནང་བཞག་ཡོད། དེ་བཤད་ལ་དེ་བཤད་བཏང་ན་ད་ངས་དེ་ནང་ནས་ད་ཡིན་ནམ་ན་ཁི་ཟུག་སྐད་གི་ནང་བཤད་དགོས། དབྱིན་ཇི་གི་བཤད་དགོས། ཨི་ཏཱ་ལི་གི་བཤད་དགོས། དེ་བཤད་བཏང་ན་དེ་ཐ་སྙད་དེ་ད་ཡིན་ནམ་ན་ཁི་ཆོས་གོ་ནི་ཟིག་ར་ཁི་ཆོའི་རིག་པ་གི་མ་ལག་དེ་དང་མཐུན་དགོས། མཐུན་དགོས་ནོ་ད་གི་ད་ངས་ཁི་ཆོ་དེ་ང་ན་རྩད་གཅོད་རེད། ད་ཆི་ཟིག་དེ་ཁྱད་པར་ཅིག་ག་ནི་ཟིག་ར་ཁོ་ཆོ་ད་ཐ་སྙད་གི་ནང་དེ་ཁྱད་པར་མེད་གི་ཟིག་ཁོ་ཚོས་ད་མང་ང་ཟིག་སྔ་རབས་ཀྱི་སྐོར་ཡིན་ན་ད་རོ་ཁི་ཕིན་ཐིང་དེ་ཟེར་གོ། ད་ངས་དེ་ཕིན་ཐིང་མ་རེད་མོ། ཕིན་ཐིང་ཟེར་ན་ཆི་གི་ཐོག་ཡི་གེ་རི་མོ་ལས་བྲིས་བཏང་ནོ་དེ་བརྐོས་བཏང་ནོ་མ་རེད། ད་བརྐོས་བཏང་ནོ་ཡིན་ན་ཡིན་ན་ཁ་བིང་དེ་གོ་གི། དེ་ཟེར་གོ་ནོ་གི། ཡང་ན་སི་ཀྲིབ་ཅར་དེ་གོ་གི་ནོ་གི། ད་དེ་ཡིན་བཏང་ན་ད་ཡང་དེ་ན་ཁྱད་པར་ཙིག་ཙིག་ཡོད་གི། ཨ་ཟི་གོ་གི་ནོ་ཡིན་ཁྱད་པར་ཙིག་ཙིག་ཡོད་གི། ཁི་ལིབ་སི་དེ་གོ་གི་ནོ་ར་ཙག་ཙིག་ཡོད་གི། ད་ཁི་ཆོ་དེ་དེ་ཡིན་བཏང་ན་དེ་ར་གོ་བ་ཙིག་ཙིག་མི་གཅིག་གི། ཁི་ཟི་ཀ་ལྷོ་ཨ་མེ་རི་ཀ་གི་ནས་མར་རྙེད་ནོ་གི་ཅ་ལག་དེ་བསམ་བློ་བཏང་སྟངས་ར། ཁོ་ཚོ་ཡོ་རོབ་གི་ནང་ནས་ཁི་ཟིག་ཧི་ན་ཀ་དང་ནོ་ར་འདི་སྐོར་འདི་ར་ཁྱད་པར་ཚིག་ཡོད་གི་ཡོད་གི་ར། ད་གང་ལྟར་ཀྱང་ངས་འདི་ན་བཤད་གོ་ནོ་ཆི་ཟིག་རེད་ཟེར་ན་ད། བྲག་བརྐོས་རི་མོ་འདི་སྐོར་འདི་ཚང་མ། ད་ངས་བྲག་བརྐོས་རི་མོ་ཟེར་གོ་ནོ་ཐ་སྙད་འདི་ད་འདི་ཆི་ཟེར་གོ་ནི་རེད། ཡ་ཐོག་གི་སྐབས་དང་གཞུག་གང་ཡིན་ན་ར་བྲག་གི་ཐོག་ག་བརྐོས་ཐོན་ནོ་རི་མོ་ཐམས་ཅད་གོ་ཚང་མ་མིང་དེ་བཏགས་བཏང་རེད། དེ་ད་བྲག་བརྐོས་ཟེར་དང་ད་བྲག་བརྐོས་རི་མོ་དང་ད་བྲག་བརྐོས་གི་ད་ཆི་ཟེར་གོ་ནི་རེད། འགྲེལ་བཤད་དུ་མོ་དུ་ཙམ་ཟིག་ཡོད་གི། དེ་ར་ཡི་གེ་ཡིན་ན་ཡི་གེ་རེད། རི་མོ་ན་རི་མོ་རེད། ད་དེ་གི་ཁ་ས་དང་དེ་ཁྱད་པར་ཧ་ཅང་མི་དཀའ་གི་དེ་འདོད་གི་ཡོད། ད་དེ་ནང་ན། ཡང་ང་ཚོ་བྲག་བརྐོས་རི་མོ་གི་ནང་ན་དེ་ན་སྲོག་ཆགས་མང་གི། ད་ཚོ་བོད་པ་ཟེར་གྱི་ན་འབྲོག་པ་གི་མི་རིགས་ཟིག་རེད། དེ་ལྟར་སྲོག་ཆགས་ཀྱི་སྐོར་ད་སྣ་མ་སྣ་ཚོགས་ཡོད་ན་ར་ཡོད་ན་དེའི་སྐོར་གི་ལ་ལ་སྲོག་ཆགས་ཁེར་མོ་ཡིན་ན་ར་སྲོག་ཆགས་དེ་གི་ཐོག་ན་ལོ་རྒྱུས་ཐོག་ནས་དེ་ལས་སོང་ན་ཁ་གི་གོ་བ་ལེན་རྒྱུ་མང་གི། ཆ་འཇོག་རྒྱུ་ན་བྲག་བརྐོས་རི་མོ་གི་ཐོག་ན་འབྲོང་ཡོད་གི། ད་འདི་སྔ་རབས་ཀྱི་བོད་པ་འབྲོང་ཟེར་ན་ཆོག་གི། གཡག་ཟེར་ན་ཆོག་གི། འདིའི་སྐོར་འདི་བོད་ཀྱི་རིག་གནས་ཀྱི་ཐོག་ནས་ནང་ནས་ཡང་དོན་དག་གལ་ཆེན་པོ་ཟིག་རེད། དེང་སང་བསམ་བློ་ཟིག་བཏང་ན་ར་ང་ཚོ་བོད་ཀྱི་ཁྱིམ་ཚང་ནང་འདི་ར་གཡག་གི་རྭ་ཅོ་ཟེར་གྱི། གཡག་གི་མགོ་རིས་ཟེར་གྱི། འདི་མོ་འདི་བཤམས་རྒྱུ་དེ་དགའ་གི། ད་སྔོན་གྱི་བོད་ལ་ལུགས་སྲོལ་དེ་ཡོད་གི། ཐང་ཟིག་ག་སོང་ན་ར་ད་དེ་ནི་ཀ་རྡོ་བརྩིགས་ལས་འཇོག་མ་ཎི་རྡོ་བརྩིགས་ཀྱི་དེ་རིགས་དེ་དང་ར་གཡག་མགོ་འཇོག་རྒྱུ་ར་འདྲ། གཡག་གི་མགོ་རིས་འཇོག་རྒྱུ། རྭ་ཅོ་འཇོག་རྒྱུ་འདི་ད་ས་ཆ་རྡོ་ཆེ་གི། གང་སོང་ན་དེ་ཐོག་ན་ཅིག་ཡོད་གི། དེ་རིང་ནི་ཁ་ཞིབ་འཇུག་བྱ་ནས་牦牛崇拜བཟོ་ཟེར་གོ་གི། ཁ་གི་ད་འདི་崇拜ཟེར་རྒྱུ་འདི་ཡང་དོན་དག་གལ་ཆེ་ཟིག་རེད། 崇拜ཟེར་ན་ཆོག་ནི་ན་མི་ཆོག་ནི་ན་ཚང་མ་བསམ་བློ་གཏང་རྒྱུ་ཟིག་རེད། ད་གང་ལྟར་ཀྱང་འདི་崇拜ཟེར་ན་གཡག་གི་དད་པ་ཟེར་གོ་གི། བོད་ཡིག་ཐོག་དད་མོས་ཟེར་གོ། ད་གཡག་གི་དད་མོས་ཡེད་གོ་ནི་མི་ཤེས་གི། ད་ང་བསམ་པ་ལ་གཡག་གི་དད་པ་ཡེད་གོ་གི་ཟེར་ན་ད་ཅིག་ཆི་ཟེར་གོ་ནི་རེད། སྐད་ཆ་ད་ཆི་ཡོད་མང་ཡོད་རེད། ད་གང་ལྟར་ཀྱང་གཡག་གི་བསམ་བློ་འདི་གཡག་ག་བོད་པ་གི་ཚང་མ་ཁ་གི་དགའ་ཞེན་དང་འདི་བོད་གི་འཚོ་བ་གི་བར་གི་འབྲེལ་འདྲིས་ཧ་ཅང་གཏིང་ཟབ་མོ་ཡོད་ནོ་གི་རྒྱུ་མཚན་གི་ཁ་གི་དགའ་ཞེན་དང་ཁ་གི་ལ་བརྟེན་དགོས་ནོ། འཚོ་བ་གི་ནང་ནས་ཁ་བྲལ་མི་རུང་ནོ། དེ་མོ་གི་འབྲེལ་འདྲིས་ད་ཧ་ཅང་དམ་པོ་བཟོ་གི་ཡོད། ཐོག་ན་ད་ཨ་ན་འདི་དེ་ན་གཡག་ཆ་ཅིག་བྲིས་ཡོད་གི་ན་འདི་ཚོ་མཚོན་རྒྱུ་ན་ད་ང་གཡག་རྒན་ཟིག་བྲིས་ཡོད་ནོ་ག་ཁི་མོ་རེད། འབྲོང་ཟེར་ན་ཆོག་གཡག་ཟེར་ན་ཆོག་རེད། ད་འདིའི་རྒྱབ་ལྗོངས་གི་ཐོག་ནས་ངས་ད་ཟེར་གོ་ནོ་བྲག་བརྐོས་རི་མོ་ཟེར་གོ་ནོ། ད་ངས་འདི་ན་འདི་མཚོན་གོ་ནི། འདི་ན་བྲག་བརྐོས་གི་རི་མོ་དང་དད་མོས་ཀྱི་འདུ་ཤེས། འདི་ཡང་ན་ར་དད་མོས་ཀྱི་འདུ་ཤེས་ཟེར་གོ་གི། ར་འདི་དད་མོས་ཀྱི་འདུ་ཤེས་འདི་ཆི་ཟིག་རེད། བོད་ཀྱི་སྔ་རབས་ཀྱི་རིག་གནས་ཐོག་དེ་སོང་ན་འདི་དད་མོས་ཆི་ཟིག་དད་མོས་རེད། ཡིན་པ་ད་གཡག་ཁོ་རང་གི་དད་མོས་མ་རེད། འདི་ཀི་ཤི་མང་ཀི་གི་དད་མོས་རེད། བོད་ཀྱི་ལོ་རྒྱུས་ཐོག་ན་ད་ཀི་ཤི་མང་ཀི་ཟེར་ནི་གི་ལྷ་བཟོ། ལྷ་དེ་ད་གཡག་འདི་གཡག་ར་གཉིས་ཀ་དང་བོ་གི་འབྲོང་ར་གཉིས་ཀ་ད་འབྲེལ་བ་ཧ་ཅང་གཏིང་ཟབ་པོ་ཡོད་གི། དེ་ནོ་ཆེ་གི་དེ་འབྲེལ་བ་ཡོད་གི། ད་ཆ་གཅིག་ནས་འདི་སྐོར་འདི་བཟོ་སྔ་རབས་ཀྱི་བོད་པ་གི་ཕ་མེས་ཡང་མེས་གི་རིགས་གི་ད་གནའ་སྐལ་བ་ཡིན་གྱི་ན་ཆ་འཇོག་གི་ན་ད་ཟེར་ར། རི་དྭགས་ཟེར་གྱི་ཟེར་ར་གཡུང་དྭགས་ཟེར་ནི་ཟེར་གཉིས་ཡོད་ག། རི་དྭགས་འདི་ཐམས་ཅད་པོ་ཚང་མ་གཡུང་དྭགས་བཏང་ཡིན། འདི་ཆི་ཟེར་གོ་ཟེར་ད་རྒོད་པོ་འདི་སོགས་ཡིན་གྱི་ན་ཁི་གི་རྒོད་པོ་དེ་ཚང་མ་གཡུང་བ་ཧ་གི་ཁྱིམ་ཚང་ནང་ནས་བེད་སྤྱོད་ཡེད་གོ་ནི་དེའི་དོན་དག་དེ་རེད། རི་དྭགས་དེ་ཐམས་ཅད་པོ་གཡུང་དྭགས་བཏང་གི་དོན་དག་དེ་རེད། དེའི་སྐོར་གྱི་འཚོ་བ་མཚོན་བྱེད་ལ་ཡང་གཡག་མང་ང་ཡོད་གི། ད་ཁི་ཚོ་འཚོ་བ་ནས་སོང་ནས་ད་འབྲོང་སོགས་སྐོར་དེ་ན་ད་རི་དྭགས་རྔོན་པའི་བསམ་བློ་ཟེར་ལ་རྔོན་པ་གི་འཚོ་བ་གི་རྣམ་པ་དེ་རེད། དེ་ཐམས་ཅད་པོ་ཡོད་གི། ཆ་གཉིས་ནས་གཡག་འདི་མང་ན་འདི་ཀི་ཤི་མང་ཀི་གི་དད་པ་དེ་འབྲེལ་བ་ཡོད་གི་བསམ་གི་ཡོད། དེ་གཅིག་རེད། ད་འདི་ཚོ་མཚོན་གྱི་ན་བྲག་བརྐོས་རི་མོ་དང་གི་ད་འབྲོང་འདི་ཐམས་ཅད་པོ་ཚང་མ་བཟོ་བོད་གི་ས་ཆ་གི་བྲག་བརྐོས་རི་མོ་འདི་མོ་ཐག་ཐག་རེད། དེ་ཐོག་ན་འདི་ཐོག་ན་འབྲོང་གི་སྐོར་གི་བསམ་བློ་ཧ་ཅང་མང་གི། འདི་ཚོ་མཚོན་གྱི་ན་ར་ད་འདི་སྐོར་ད་རེད། འདི་ཐོག་ན། ད་བྲག་བརྐོས་རི་མོ་འདི་ཚོ་མཚོན་གྱི་ན་ར་ད་འདི་སྐོར་འདི་ཙི་གེ་ཟིག་དྲང་མོ་བཤད་ཀྱི་ན་བྲག་བརྐོས་ཁི་གེ་དེའི་སྟེང་ན་གཡག་གི་རྣམ་པ་འདི་ཧ་ཅང་མང་གི། སྣ་མ་སྣ་ཚོགས་ཡོད་གི། ལ་ལ་སྐོར་མང་ང་ཡི་ལས་ཡོད་ནི་ན་ར་ཁ་རི་ཁི་རི་ཡོད་ནི། ཁ་རི་ཁི་རི་ཡོད་ནི་ནང་ན་ར་ཁ་རི་ཁི་རི་ཡོད་དུ་ཞིག་གི་ཅིག་ཅིག་ཟེར་གོ་འདི་ར་འདི་ཚོ་མཚོན་གྱི་ན། ཞིག་ཆ་ཚང་འདི་མ་བའི་ལས་ཡོད་ནི་ར་འདྲ། ད་འདི་རྣམ་པ་འདི་སྣ་མ་སྣ་ཚོགས་ཡོད་གི། འདི་མི་ཚང་མ་རྔོན་པ་ཡེད་གོ་འདུག་གི། དེའི་ཚིག་ག་མཚམས་མཚམས་མ་དེ་ན་ཁ་གི་རྣམ་པ་དེ་ཅིག་ཅིག་མཐོ་ས་ནས་གལ་ཆེན་ལས་བཞག་ནི་ར་འདྲ། དེ་མོ་གི་གནས་ཚུལ་ཡོད་གི། ད་ག་ནས་ཆ་འཇོག་ན་ཡུས་ཧྲུའུ་གི་ཕྱེ་མར་ལེབ་ཏུ་བཟུང་ནས་རྡོ་ལེབ་གཅིག་གི་ཐོག་ན་ད་རྡོ་བརྐོས་གི་རི་མོ་ཆེ་ད་འདི་མཚོན་གྱི་ན་རི་མོ་ཁུ་མ་ཁུ་མ་རེ་སི་དང་500་ཅན་500་ཡན་ཆད་ནང་དེ་མོ་ཆེན་པོ་ཡོད་གི། དེ་ཚོ་མཚོན་གྱི་ན་དེ་ནང་ན་གཡག་ད་ཞིག་གི་ན་ད་སྣ་མ་སྣ་ཚོགས་ཡོད་གི། ཞིག་ཞིབ་འཇུག་གི་ཐོག་ བློ་བསམ་བློ་ཐོངས་ན་ད་རྒྱུ་ཆ་ཧ་ཅང་གལ་ཆེན་པོ་རེད། དེ་ཚོ་མཚོན་གྱི་ན་ད་འདི་སྐོར་འདི་སི་མ་བཟོ་བོ་ཀིར་གི་ནང་ནས་ད་འདི་གཡག་གི་དད་པ་འདི་གཡག་གི་དད་པ་ཟེར་གོ་ནི་ན་ད་གཡག་གི་ད་ཆི་ཟེར་གོ་ནི་རེད། ད་རིག་གནས་ཟེར་ན་དེང་སང་རིག་གནས་ར་ཟེར་གོ་གི། ད་རིག་གནས་འདི་ར་གོ་རྒྱུ་མང་མང་རྒྱུ་མང་གི་ར། ད་འདི་ནང་ནས་དོན་དག་ལ་ལ་ཟེར་ར་ཅིག་ཡང་ཅིག་ཁོ་རང་ཤེས་ར་མི་ཐུབ་ད་འདྲ་ཆུང་ཆུང་ཅིག་ན་འདི་ར་རི་མོ་འདི་མོ་བཟོ་གི། ད་འདི་རྒྱ་མཁས་པ་གི་ཀ་ཤིང་རྟ་རེད་ཟེར་གོ་གི། ད་ཤིང་རྟ་ཡིན་འདུག་མི་ཤེས་གི་ར། ད་གང་ལྟར་ཀྱང་འདི་ཚོ་ཁྲུང་ཁྲུང་རེད་ལས་ངན་འཛིན་གོ་གི། ད་ད་ཡིན་ན་ཐང་གི། ད་འདི་ཚོ་ཤིང་རྟ་ཡིན་འདུག་མི་ཤེས་གི། ད་ཤིང་རྟ་གི་བསམ་བློ་དེ་ཚོ་ཅིག་ཅིག་ཞིང་ལས་རིག་གནས་དར་ཆེ་ན་བྱུང་རྒྱུ་ཟིག་རེད། དེ་ལྟར་ན་འདི་སྐོར་འདི་ད་སྣ་མ་སྣ་ཚོགས་རེད། རེད་དྲ་ད་གང་ལྟར་ཀྱང་གཡག་གི་དད་པ་འདི་ད་དོན་དུ་སྤྱིར་བཏང་གི་མཚོན་གྱི་ན་ད་འདི་མོ་ཟིག་རེད། ད་འདི་སྐོར་གི་སྒྲུང་གི་ནང་ནས་ར་བཟོ། བོད་ཀྱི་རིག་གནས་ནང་ནས་ཡང་སྒྲུང་གི་ནང་ནས་ར་སྒྲུང་དཀར་པོ་དེ་ཧ་ཅང་རྩ་ཆེ་ན་བརྩི་གི། དེ་གཡག་ཡིན་ན་ར་གཡག་དཀར་པོ་དེ་ཧ་ཅང་རྩ་ཆེ་ན་བརྩི་གི་བརྩི་གི། དེ་ཡང་ཆི་ཟིག་རེད་ཟེར་ན་དེ་རྒྱུ་མཚན་གང་ཐུག་གི་ཟེར་ན་བཟོ་བོད་ཀྱི་ཁ་དོག་གི་བསམ་བློ་ནང་ནས་ཟེར་དེ་ན་བཟོ་སྔ་རབས་ཀྱི་ཧ་ཅང་སྔ་རབས་སྔ་རབས་ད་ཡ་ཐོག་གི་སྐོར་ར་དེ་ན་ཁ་དོག་གི་ནང་ནས་བོད་ལ་ཧ་ཅང་རྒྱུགས་ཆེ་ནོ་དཀར་པོ་ར་སྔོན་པོ་གཉིས་རེད། དེ་ཡིན་ན་ད་དེ་ཚོ་མཚོན་གྱི་ན་ཟེར་གི་བསམ་བློ་བཏང་ན་དཀར་པོ་ར་སྔོན་པོ་གཉིས་ཀ་རྒྱུགས་ཆེ་ནོ་རྒྱུ་མཚན་གང་ཐུག་གི་འདུག་ཟེར་ན་ད་གཅིག་ཀ་དཀར་པོ་ཡིན་ན་ཁམས་དཀར་པོ་གི་ཁ་མདོག་ལས་ཡིན་འདུག་གི། བཟོ་བོད་གི་ས་ཆ་ད་གངས་རི་གི་གཡོག་གི་བཞག་ནོ་གི་ས་ཆ་ཡིན་ནོ་གི་ཆེད་གི་ད་གཙང་མ་ཡིན་ནོ་ར། གངས་རི་གི་གཡོག་གི་གངས་གི་ཁམས་གི་གཡོག་གི་ནོ་ར། ད་འདི་མོ་གི་བསམ་བློ་ཨེ་ཡིན་ན། ད་ཆ་མཚོན་གྱི་ན་སྔོན་པོ་མཚོན་གྱི་ན་གནམ་སྔོན་པོ་གི་བསམ་བློ་ཨེ་ཡིན་ན། བོད་གི་ས་ཆ་མཚོན་གྱི་ན་དེ་གི་བྱུང་ནི་ཨེ་ཡིན་ན། དེ་འདྲ་ད་བོད་སྔ་རབས་ཀྱི་མཚོན་གྱི་ན། ད་བཟོ་བོད་ཀྱི་ཡིག་ཆ་ནང་ན་རིག་རྒྱུ་གི་བོན་པོ་གནམ་མ་དགའ་ཟེར་གྱི་ན་འདྲ། བོན་པོ་གནམ་མ་ཏ་ལ་ཟེར་གོ་ནོ་དེ་མོ་ཁ་ཤས་མ་ཡོང་། ད་དེ་རིགས་བོན་པོ་ཟེར་གོ་ནོ་བོད་རེད། ད་དེ་ཅང་ཁར་དེ་ད་ཆེས་དར་བ་མ་རེད། བོད་པ་ཐམས་ཅད་བོན་པོ་རེད། དེ་རིང་ནངས་ཀ་བོད་པ་ཐམས་ཅད་བོན་པོ་གྱུར་པ་རེད། དེ་ཡིན་དུས་ན་བོན་པོ་གནམ་མ་ཏ་ལ་ཟེར་གོ་ནོ་བོད་པ་གནམ་མ་ཏ་ལ་དེ་ཟེར་གོ་ནོ། དེ་ཡིན་དུས་ན་ད་གནམ་ཟེར་གོ་ནོ་འདི་བོད་ཀྱི་སྔ་རབས་ཀྱི་ལོ་རྒྱུས་འདི་ཨ་ཆི་དེ་རིང་ནངས་ཀ་ད་སྲོང་བཙན་སྒམ་པོ་གི་སྐབས་ཀྱི་གནས་བབ་ལས་བྱུང་ནོ་གི་ཡིག་ཆ་ཡིན་རུང་ར། ཡིག་ཆ་དེ་ཕྱི་གི་ཀློག་ན་དེའི་སྐོར་དུ་ཡིག་ཆ་སྔ་རབས་སྐོར་ཨ་ཙི་ཙི་གོ་རྒྱུ་ར་མེད་ཀི་ར། མང་ང་ཀློག་ཀློག་མང་ང་དོན་བཏང་ན་ད་དེའི་ནང་ནས་ལྷག་པར་དུ་གནམ་ཟེར་གོ་ནོ་དེ་ཧ་ཅང་བོད་ཀྱི་འཚོ་བ་གི་ནང་ནས་གལ་ཆེན་པོ་ཟིག་ཡིན་ནོ་དེ་མཚོན་ཐུབ་གི། དེ་ཡིན་ནོ་ཆེ་གི་ད་དེའི་སྐོར་འདི། དེ་འཕྲོ་ད་དེའི་ནང་གི་གནམ་ཟེར་གོ་ནོ་འདི་ར་དེང་སང་བཤད་ཀྱི་ཟིག་མང་ང་ཟིག་གི་དེ་ཟེར་གོ། ད་ཅིག་རྒྱ་རིགས་ཀྱི་རིག་གནས་ཀྱི་ནང་ན་གནམ་ཟེར་གོ་ནོ་ད་དེ་天人合一ཟེར་གོ་ནོ་དེ་ར་བོད་པ་འདི་ཚང་མ་གཅིག་རེད། འདི་བྱུང་ཁུངས་ནི་རྒྱ་ནག་ནས་བྱུང་བ་ཟེར་གོ། དེ་ངས་ངོ་མ་དེ་བསམ་བློ་ཆེ་ཙམ་མ་བཏང་ཟིག་ཡིན་ནའི་ཡིག་ཆ་ལ་ཀློག་གོ་དེ་ན་དེ་གཉིས་ཀ་ཁྱད་པར་ཆེ་གི། དེ་གཉིས་ཀ་ཁྱད་པར་ཞིག་ཅིག་天人合一ཟེར་གོ་ནོ་དེ་གཉིས་ཀ་ཞིག་ཁྱད་པར་ཆེ་གི། ད་ཆི་ཟིག་ཟེར་ན། 天人合一ཟེར་གོ་ནོ་རྒྱ་ནག་གི་ཡིག་ཆ་གི་ཐོག་ནས་天人合一ཟེར་གོ་དུས་ན་天ཟེར་གོ་ནོ་དེ་གནམ་དེ་ཁོ་རང་གནམ་གི་གནམ་དེ་གཞི་ཟིག་ངོས་བཟུང་ནས་དེ་དག་དེ་ཀ་དེ་དད་པ་ཡིན་གོ་གི། གནམ་ཁོ་རང་དད་པ་ཡིན། བོད་པ་གི་ཡིག་ཆ་ནང་གཅིག་དེ་རེད་དེ་མ་རེད། བོད་པ་གི་སྔ་རབས་དེ་ཚང་མ་གནམ་དེ་དད་པ་བྱེད་ནོ་ཆི་ཟིག་ཟེར་ན། བོད་འདི་ཚང་བོད་གི་རྒྱུད་པ་འདི་འོད་ཟེར་ལྷ་ལས་ཆད་ནི་ཡིན་ཟེར། འོད་ཟེར་ལྷ་འོད་ཟེར་གི་ལྷ་གི་རྒྱུད་པ་འདི་གང་ལ་བོད་གི་གནམ་རེད། གནམ་དེ་དོན་དག་མང་ཞིག་གི་ཐོག་ནས་བསམ་བློ་བཏང་ན་ཡུལ་ཟིག་ངོས་འཛིན་གོ་གི་གནམ་དེ། རྒྱ་གི་ནང་གི་དད་པ་དེ་གནམ་ཁོ་རང་དད་པ་ཡིན་གོ། འདི་གཉིས་ཁྱད་པར་ཧ་ཅང་ཆེ། བོད་གི་ད་གནམ་ཟེར་གོ་འདི་ཡུལ་ཅིག་ག་ངོས་བཟུང་བཏང་ངས་ཡུལ་དེའི་ནང་ན་ད་འོད་ཟེར་གི་ལྷ་ཡོད་ནོ། འོད་ཟེར་གི་ལྷ་ནང་ནས་བསམ་བློ་བཏང་ན་ད་ལྷ་དེ་གནམ་དེ་ཡང་རིམ་པ་དགུ་ཡོད་ནོ། རིམ་པ་དགུ་གི་རིམ་པ་རེ་རེ་ན་ལྷ་རྣམ་པ་སྣ་ཚོགས་ཡོད་ནོ། དེ་དེའི་ནང་གི་ད་བོད་པ་མཚོན་གྱི་ན་ད་རྒྱལ་ཁྲི་བཙན་པོ་ནས་བཟུང་སྟེ་དེའི་རྒྱུད་པ་ཡིན་ནོ། དེ་མ་རེད་བ་དང་ད་དེ་ནི་དེའི་རྒྱུད་པ་ཡིན་ནོ་འོད་ཟེར་ལྷ། ད་འོད་ཟེར་གི་ལྷ་འོད་ཟེར་ལྷ་ཟེར་གོ་ནོ་ལྟ་བ་དེ་ཡང་ཆི་ཟིག་འོད་ཟེར་གི་ལྷ་ཟེར་གོ་ནོ་རེད། འོད་གསལ་བ། དེ་ཡང་དེའི་ཐོག་མའི་ཐོག་མ་གི་ལྟ་བ་དེ་གང་བྱུང་བ་པར་སིག་འདྲ་ཡོད་གི། པར་སིག་རིག་གནས་ཀྱི་ནང་ན་ད་གསལ་བོ་རེད་ཡོད་གི། དེ་འདྲ་ད་ཁི་ཆོ་དང་ཡོད་ནི་མི་ཚད་ཁི་ཚོ་གི་ཡི་གེ་ཡིན་ན་ཆོག་ལོ་རྒྱུས་ཡིན་ན་ཆོག་ཨ་ཆོ་མཚོན་གྱི་ན་ལོ་སྟོང་ཕྲག་གཅིག་གཉིས་ཟིག་གི་སྔ་གི། དེ་འདྲ་ད་དེ་བར་གི་འབྲེལ་འདྲིས་མང་བྱུང་དང་ད་དེ་སྐོར་ད་ཞིག་ད་དེ་རིང་འབྲེལ་བ་དེ་ར་མེད་གི། ད་མང་མི་བཤད་རྒྱུ། དེའི་ནང་ད་འདི་དོན་དག་འདི་མོ་ཟིག་རེད། ད་བཟོ་འདི་ཚོ་མཚོན་གྱི་ན། སྒྲུང་གི་སྐོར་གི་རིག་གནས་འདི་བཟོ་ཞིག་གི་ད་འདི་ཅི་ཚང་མས་ཤེས་ནི་ཟིག་རེད། འདི་ཅང་ཀ་ན་འོ་ནོ་ཀན་སུའུ་གི་ཧི་ནང་ན་བཤམས་སྟོན་ཁང་གི་ནང་ཡོད་ནི་དེང་སང་འདི་ཡིན་རྒྱུ་དཔའ་རིས་རྫོང་གི་ཕ་ཁྲི་ཡུལ་ཚོ་དེ་ནས་ཡིན་ནི་ཟིག་དེ་ཡིན་པ་ནི་རིག་གནས་གསར་བརྗེ་གི་སྔོན་དེ་ད་འདི་སོང་བའི་ཁྱིམ་ཤག་ནང་དེ་ན་ལྕགས་ཆ་ལྕགས་ཆ་རྙིང་བ་དེ་མོ་དེ་ཚང་མ་མ་དགོས་བཙོང་བཏང་ནོ། ད་དེ་ན་བཟོ་རྙིང་བ་བཞི་གཏོར་དགོས་ག་ཕོ་སི་ཅིག་ཟེར་གོ་ནོ་རྙིང་བ་བཞི་གཏོར་དགོས་དྲིས་ན་ད་དཔེ་ཆ་རྙིང་བ་ཟིག་ར་ད་དེ་ཅ་ལག་རྙིང་བ་ཟིག་བ་གི་ལོ་རྒྱུས་ཡོད་ནི་ཟིག་ད་རིག་མ་ཉན་ནི་ཡོད་ལ་མེད་ལ་ཚང་མ་མེད་པར་བཏང་བཏང་ནོ། དེ་ནང་གི་ད་རུང་དེ་ནང་གི་ལྕགས་ཆ་གི་སྐོར་ད་ལྕགས་ར་ཟངས་ར་དངུལ་ར་དེ་མོ་དེ་ན་ད་རུང་གོང་ཚད་གི་འགྱོ་གི། ད་ཚང་མ་ཁྱིམ་ཕྱག་ནང་བཙོང་དང་། དེ་ཡིན་ན་ད་དེའི་སྐབས་དེ་ད་ཁི་ཆེ་དཔའ་རིས་འདི་ནས་ཞིང་ནང་ནས་ཞིང་རྨོ་བོ་བྲིས་ན་ཞིང་ནང་ནས་ཉན་ནི་ཟེར་གོ་འདི་མོ་ཉན་བཏང་ངས་ད་དེ་ར་ཅང་གི་སོང་བའི་ལྕགས་ཆ་ནང་བཙོང་དང་། ད་སྒོར་མོ་དེ་ལང་ནས་སྒོར་མོ་400་ཙམ་ཅིག་བྱེད་དགོས་འདྲ་གི། དེ་མོ་ཟིག་ག་བཙོང་བཏང་ངས་དེ་ཁྱེར་སོང་ངས་དེ་ན་ལྕགས་རྟ་ཉོས་དང་ཟེར་གི། དེ་ལྕགས་རྟ་དེ་ན་ཧྥི་གི་ཕེ་ད་གི་དེང་སང་ཕལ་ཆེར་པུན་ཁྲི་སྐོར་འཇོག་གི་ནི་མ་ན་དེ་བས་ཅིག་སོང་བས་ད་དེ་མོ་དེ་དང་ཧྥི་གི་ཕེ་ཉོས་དང་ད་དེ་ག་སོང་ཟིག་ཀུང་ཤོ་ཧི་ཙོ་ཧྲི་ཟེར་ནོ་དེ་ནང་ཉིད་བཙོང་དང་། དེ་སོང་མཛོད་ཁང་ནང་ཁ་རང་བཞག་ནོ་དེ་རེད་ན་ད་ཨ་ལགས་དོར་ཞི་ག་ཡིན་ཚོགས་གི། ཁོ་ཚོ་རྫོང་དེ་གི་文化体育文体དེ་མོ་གི་ཅུས་ཟིག་ནོ་དེ་གི་ཧྥུ་ཅུ་ཀྲང་ཟིག་ཡིན་ཚོགས་གི་ཨ་ལགས་དོར་ཞི། ད་ཨ་ལགས་དོར་ཞི་ནང་གི་ད་འདི་དོ་སྣང་ཡིན་ལེ། འདི་དོན་དག་གལ་ཆེན་ཟིག་རེད། འདི་དེ་གི་ཆེར་ཆེར་མ་རེད་ལེ། ད་གི་ཅི་ཆི་ན་མི་ན་ལེ་ཁ་རོག་ཁོང་ཁོང་རོག་ལེ་དེ་གི་སྦས་དང་ཟིག་སྦས་དང་ད་གཞུག་ནས་ད་འདི་ད་ལོ་རབས་80་གི་ནང་ནས་ལས་ད་འདི་དོ་སྣང་བྱུང་བས་ད་དེ་ཡ་ར་ཞིང་རྫོང་ཞིང་ཆེན་ན་ཕྱིན། ཞིང་ཆེན་གི་ད་འདི་དེ་རིང་ཁ་ད་བཤམས་སྟོན་ཁང་ཞིང་ཆེན་གི་བཤམས་སྟོན་ཁང་ན་བྱུང་། ད་འདི་ཚོ་མཚོན་གྱི་ན་གཡག་ལི་མ་རེད། ལི་མ་འདི་ན་བཟོ་པ་གི་ལི་མ་ཟིག་ཡིན་དང་ཡིན་ན་ད་རྒྱ་ཡིག་གི་ཐོག་ནས་ཆིན་ཐུང་ཟེར་གོ། ཆིན་ཐུང་གི་ལོ་རབས་ར་ད་2000་སྔ་ན་འཇོག་གོ་གི་འཇོག་གི། དེ་ཡིན་དང་ན་ད་འདི་དུས་སྔ་མོ་ར་འདི་བསམ་བློ་གི་སྟེང་ནས་བ་གི་ནི་གཡག་འདི་གི་འདི་འདི་མོ་ཟིག་བཞེངས་དགོས་ནོ། རྟ་ཅང་མེད་ལ་གཡག་བཞེངས་དགོས་ནོ་རྒྱུ་མཚན་གང་ཐུག་རེད། ངས་འདི་འདི་ཐམས་ཅད་གི་ཚང་མ་སྔོན་གི་ད་འདི་ངས་བཞེངས་ནོ་ལྷག་པར་དུ་འདི་ཨ་ཟེ་རང་ཁྱིམ་གི་འཚོ་བ་ནང་དགོས་ནི་ཟིག་ཆུང་ཆུང་ཅིག་ལུག་ལྟ་བུ་ར་མ་ལྟ་བུ་ཨ་ཟེ་ག་སེམས་ཅན་གཞན་པ་ལྟ་བུ་དེ་མིན་ནི་འདི་ཁ་སྐད་ཅིག་ཅིག་དམིགས་བསལ་གི་ནང་དོན་ཡོད་ནི་དེ་མོ་ཟིག་ནི་ཁོ་ཐག་རེད། དམིགས་བསལ་གི་ནང་དོན་ཟིག་མེད་ན་ད་འདི་ཚང་མ་ལི་མ་ཡིན་འདི་གི་བཞེངས་ཡིན་འདི་མོ་འདི་དག་གི་འདི་མོ་སྐབས་ལས་ཉན་དགོས་ཀྱི་མ་རེད། དེ་ཡིན་ཙང་ད་འདི་ངས་ད་ངས་ཤེས་ན་འདི་སྐོར་དུ་ཅིག་བཤད་གི་ཡོད། བོད་གི་ཀུ་ཤུ་མང་ཁུལ་གི་དད་པ་ནས་འབྲེལ་བ་ཡོད་གི་བསམ་གི་ཡོད། ད་འདི་མཚོན་གྱི་ན་འདི་མོ་རེད། ད་འདི་སྐུ་གཅིག་པོ་རེད། ངས་ཕྱོགས་ཆ་ཚིག་ནས་པར་རྒྱབ་པའི་བསྟན་ནས་དེ་དང་དེ་ཚོ་ད་འདི་མང་བཤད་མི་དགོས། འདི་གང་སོང་རེད། དེ་བས་ན་ད་ཀུ་ཤུ་མང་ཁུལ་ཟེར་ན་ཀུ་ཤུ་མང་ཁུལ་ཟེར་གོ་ནོ་ངས་ད་བཤད་གོ་ནོ་འདི་ཆི་ཟིག་རེད། དེ་ཡང་རྒྱུ་མཚན་ཟིག་ཡོད་གི། ཀུ་ཤུ་མང་ཁུལ་ཟེར་གོ་ནོ་འདི་ཡིག་ཆ་འདི་གང་ནང་ན་ཡོད་གི། གངས་ཏི་སེ་གི་དཀར་ཆག་ཚངས་དབྱངས་ཡིད་འཕྲོག་ཟེར་གོ་ནོ་ཡིག་ཆ་འདི་མཉམ་འཇོག་རྒྱུ་ཟིག་ཆི་ཟིག་རེད། ཡིག་ཆ་འདི་དུས་ཆེ་གི། དེའི་ལོ་རབས་19་གི་ནང་གི་རེད། དུས་རབས་19་གི་ནང་གི་རེད། དེ་ཧ་ཅང་ཆེ་གི་རེད་དྲ། དེ་ཧ་ཅང་ཆེ་གི་ར། འདི་སྔ་རབས་ཀྱི་ཞང་ཞུང་སྐབས་ཀྱི་རིག་གནས་དང་ལོ་རྒྱུས་ད་ཕུན་སུམ་ཚོགས་པ་ཆ་འཕྲིན་ཕུན་སུམ་ཚོགས་པ་ཡོད་ནི་དེ་མོ་ཡིག་ཆ་ཟིག་རེད། དེ་རིང་འདི་ག་ཡིག་སྐུར་གི་ཞང་ཞུང་རིག་གནས་ཟེར་ནི་གི་དུས་དེབ་ཟིག་ཐོག་ཅིག་ལྷག་གི་དང་དེ་ཅང་ཆེ་ཐག་ཟིག་མ་རེད་ད། དེ་རིང་འདི་ག་བོད་ཀྱི་ལོ་རྒྱུས་ཡིག་ཆ་ཕྱོགས་བསྒྲིགས་ཟེར་ནི་པོ་ཏི་ཅི་ཐམ་པ་ཅན་ཟིག་ལྷག་ནོ་དེ་ནང་ན་ཡོད་གི། ཡོད་གི་ར། ད་ངས་འདི་ག་མ་ཡིག་དེ་པར་ཟིག་རྒྱབ་བཞག་ནས་ད་ཆི་ཟིག་ཟེར་ན་བྲིས་མ་གི་སྐོར་འདི། སྔོན་གྱི་ཡིག་ཆ་གི་ལ་ལ་གི་དེང་སང་བ་གི་དབུ་ཅན་ན་ཕབ་གོ་དུས་ན་རང་གི་རང་གི་མཁས་པ་ཆེན་པོ་ཅིག་ཡི་གེ་ཚང་མ་བྲིས་འཇོག་དེ་ནང་ན་འདི་སྐོར་འདི་ཚང་མ་འདི་ནང་ན་ད་ཚོ་གི་འདི་ན་ཀུ་ཤུ་མང་ཁུལ་ཟེར་ནི་ཁོ་ན་རེད། ད་འདི་ན་གངས་ཏི་སེ་སྐོར་གི་ནི་ཡིག་ཆ་འོ་འདི་ད་ནི་འདི་ཐམས་ཅད་ཁོ་ཚང་མ། ད་འདི་ན་དེ་རེད། སྲིད་པའི་དབལ་གཡག་